སོ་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 ལེ་ན། འོ་ལ་ད་ད་རེས་གཏམ་བཟང་དེ་ལ་གནམ་གཤིས་ཡག་པོ་སྟོན་སོང་ཨ། གཉིས་གསུམ། ནང་རོ་རེ་ཤོ་རུམ་ཡོད་རོ། ད་འདི་གི་ད་ཨོག་སི་ཇན་སེན་སར་ལབ་རོ། འདི་ཁ་སང་གི་གཅིག་དོ། གཉིས་ཆ་བརྗེ་པོ་རྒྱབ་ལོག་བྱོས། Oh my God! Yeah, from BMW, KTM. ལས་འགྲོ་ཤོག་ཟེར་དེ་ཡང་ལས་ལ་ཡང་། ཡ་ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ར་ཡང་། དེ་ཞིག་ཉི་མ་ཁ་ཤས་ཤིག་རྒྱུན་རིང་པོ་ཞིག་ལ་ཡོད་ད། ཕལ་ཆེར་ཅིག་རྒྱུན་རིང་པོ་ལ་ན་ཧང་མ་ས་ཉི་མ་ཚོ་ཡིན་ར། དེ་ནས་ཞིག་ད་རེས་ད་དུ་ཞིག་ལྷག་དཀར་རེད། ཚང་མ་ལྷག་དཀར་བཟང་། དེ་ནས་ཞིག་ད་གཙང་པོ་རྒྱུན་ཅིག་སྟོན་འོང་ར་ཆུ་དུ། དེ་ཆུ་མོ་འགྲོ་ཆ་དེ་ད། འདུག་སེ། འདུག་ཕྱིན་ཏེ། ལྟེ་བ་ནས་མཐོང་གི་ད། ནམ་རྒྱུན་དེ་ལ་འདི་ཡོད་བོན་ཊི་ཡན་འདི་བཟོས་གི་ཆུ་ཡོད་དེ། དེ་མཐོང་གི་ད། ཀ་བ་རབ་ཆ་ཚ་ཆུ་ཡོད་ད། དེ་འདྲ་ང་ཚོ་ཁྲོམ་རྩ་འགྲོ་སའི་ལམ་ཁ་ཆུ་འདི་བི་དེ་ཆུ་ནག་པོ་རུ་ལི། དང་པོ་དགོང་དག་མཚན་ནི་འདི་ཆར་པ་མང་པོ་ཤུགས་བབས་སོང་། པ་རུ་ར་ཆེ་སོང་། ད་ད་རེས་ཡ་ཆར་པ་བབས་རྒྱུ་ཧང་མ་སེ་གནམ་གཤིས་ཡང་འདི་རུ་སུ་མུ་ད། ཨོ་ཁེ། དེ་ནི་མ་ན་ལི་ཆུ་གི་ཆུ་དེ་དེ་ཆུ་པོ་རུ་ཆེ་འདུག་ཨ་ནི་ནི་འགའ་ཡ་སོ་མ་ད་འདི་ད། ད་ཉི་ལོ་ཆུ་ལོ་ཆུ་ལས་སྤྱི་ཟླ་8པའི་གི་ཏ་རིག་1་2་འདི་བར་ད་ཅིག་འདི་ཡོ། དེ་འདི་བར་ལས་རོ། ད་ད་ད་ལ་དེ་ཡོད་མ་ར་ད་ད་ད་འོ་མ་རེད། ཡ། དེ་རིང་ཡོང་། རེས་གཟའ་ལྷག་པ་བྱས། ཨ་ནི་ཚང་མ་སློབ་གྲྭ་ནང་ལ་འདུག་བྱས་ནས་འཛོམས་ར། ཨ་ནི་སྟོན་རྒྱུ་བྱུང་བ་རེད། ཡ་ལགས་སོ། ད་ད་ལྟ་འདུག་སེ་བལྟས་པའི་སྒང་ལ་ཆུ་ཚོད་ཕལ་ཆེར་9པ། ད་ལྟ་9པ་ཡིན་སྐར་མ་7ཞིག་ར། ནམ་རྒྱུན་ང་ཚོ་ཡིན་ན་ཆུ་ཚོད་7པ་འཛོམས་དགོས་ར། 7པ་8པ་9པ་ཟེར་ང་ཚོ་དེ་ཚར་འགྲོ་དགོས་ར། ད་ད་ལྟ་དེ་ལ་ད་དེ་ཊའི་མིང་དེ་ཅེན་ཇི་བྱེད་རོགས། དེ་བྱས་ནས་ད་ང་ཚོ་ཆུ་ཚོད་9པ་ནས་འདུག་ར། 9པ་ནས་ད་ག་ཚོད་བར་དགོས་ཧང་མ་ཟེར་ར། ཡ་ཡ། ད་ད་འདུག་སེ་བལྟས་པ་ད་ར་མི་མང་འདུག་ཕྱིན། ད་ད་འཛོམས་ཤག་མི་མང་ཅིག་ནས་བྱུང་བ་རེད། ད་གནམ་གཤིས་འདི་འདུག་རེད་དོ། དེ་སྤྲིན་པས་འཁོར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 ། ཡང་ཆར་པ་ཉིན་གུང་ཡང་བབས་མེད་ན་ཧ་གོ་མ་རེད་ད། ཡ། སོ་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 ལེ་ན། འོ་ལ་ད་ད་རེས་གཏམ་བཟང་དེ་ལ་གནམ་གཤིས་ཡག་པོ་སྟོན་སོང་ཨ། གཉིས་གསུམ། སོ་སོ་སོ་སོ། སོ་སོ་སོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། སོ་སོ་སོ་སོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་རིགས་སྤུན་ཟླ་ཚོ་བོད་མགྱོགས་པོ་ལོག་རྒྱུ་ཡོང་བར་ཤོག་སོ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 ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། སོ་སོ། ཡ་ལགས་སོ། ཨ་ནི་འདུག་ཕྱིན་ད་ལྟ་མ་ནི་ད་ལྟ་ང་ཚོ་ཨ་ནི་ད་ལྟ་བློ་དགའ་རང་བཙན། བློ་དགའ་རང་བཙན། ཨ་ནི་འདུག་ཕྱིན་མ་ནི་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་དཔའ་བོ་བློ་དགའ་རང་བཙན། ཨ་ནི་ད་ང་ཚོ་འདུག་ཕྱིན་ནས་འདི་མི་ཚང་མ་ག་བ་ག་བ་ས་ལ་ད་ལྟ་ལས་འགུལ་འདི་འདྲ་སྤེལ་བྱེད་དགོས་རོ། དེ་ནས་ཞིག་ད་ལྟ་ས་གནས་ག་བ་ག་ས་ལ་ད་ལས་འགུལ་སྤེལ་དགོས་རོ། ཤུགས་ཆེན་པོ་ཞིག་འགྲོ་དགོས་རེད། འཛམ་གླིང་ཡོངས་ལ་བོད་པ་ག་བ་བཞུགས་ཡོད་ཚང་མ་ད་ལྟ་བློ་དགའ་རང་བཙན་ཁོ་རང་གིས་ད་ལྟ་སྐུ་ལུས་མེ་གསོད་རང་བཙན་ཆེད་དུ་བཏང་བ་འདི་ལ་ཨ་ནི་ཚང་མ་གིས་ནི་ཧ་གོ་དགོས་རོ། ག་རེ་བྱུང་ཡོད་མེད་ག་བ་ནས་ལས་གཞི་དེ་སྤེལ་སྤེལ་བ་རེད། ལགས་སོ། སོ། སོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། ཀི་ཧི། ཡ་ལགས་སོ་ད། འདུག་སེ་རེས་གཟའ་ལྷག་པ་ཡི་ལྷ་གསོལ་འདུག་སེ་གྲུབ་སོང་ད། ད་ད་ལྟ་ཚར་ཡོད་མ་རེད་ད། ད་ལྟ་ང་ཚོ་ཕ་གི་ད་ལྟ་མ་ཎི་ཡོད་ར། ཨ་ནི་མ་དེ་ངས་འདི་བྱུང་ར། ཡ་ལགས་སོ། ད་ད་ལྟ་ང་ཚོ་འདུག་སེ་ནི་མ་ཎི། རེས་གཟའ་ལྷག་པ་བྱས། དེ་ནས་ཞིག་ད་མ་ཎི་འདུག་སེ་འགྲོ་གི་རོ། ཨ་ནི་འདུག་སེ་འདི་སྟོན་འོང་ར། ཨོ་ཡ། ད་ཧན་གནམ་གཤིས་ཡང་དེ་ཁྲིམས་ཉེས་འགྲོ་ཆེས་ད། ཡ་ལགས་སོ། ད་ད་དེ་མ་ཎི་ཚར་རིང་དུ་རོ། ད་ན་སློབ་གྲྭ་རྒྱབ་ལོགས་ཡི་རེ་གཙང་པོ་ཟེར། དེ་ཁྱི་དེ་ག་ཅིག་བར་བ་ཡི་གཙང་པོ་རབ་ལི་དེ་ཤི། འུ་སྟེ་རོ། ཆུ་ནི་ཧང་སང་ནག་པོ་ལ་ན་ད་ཅིག་ཡོ། ཆར་པ་བབས་ར་དེ་ཡིན་ས་རེད། ཡ་ཡ། ད་ད་རེས་ཕལ་ཆེར་དེ་འདྲ་རོ་ཡལ་ཨེན་ཕིལ་ཤོ་རུམ་ལ་ཅིག་འགྲོ་ཁེ་ས་རེད་ར། ཁ་སང་ངས་ཅ་ལག་མངགས་རྒྱུ་ཅིག་ཡོད། གསར་པ་དེ་སེན་སར་ཞིག་འདུག་འོ་དེ་འཕྲོ་བརླག་འགྲོ་རྒྱུ་དེ་ཁ་སང་ངས་གཅིག་མ་ཞུམ་འདུག་ད་གཉིས་མངགས་ཡོད་ར། གཉིས་མཉམ་དུ་བརྗེ་པོ་རྒྱག་ཡིན་པ། ད་ད་ལྟ་འོ་དེ་ང་ཉིན་གུང་རྒྱབ་སེ་ལྟ་གི་རེད་བྱེད་ར། ཕ་གིར་འགྲོ་འདུག་ག་འདྲ་བྱེད་འདུག་ཨ་ནི་ཕ་གི་ལ་འོ་དེ་བརྗེ་པོ་རྒྱག་ཡིན་པ། ཡ་ཡ། ཨ་ནི་ད་ཉི་མ་ཁ་ཤས་ཤིག་ལ་ནི་ང་རང་ཡང་ཊིབ་ཞིག་བྲོས་ར། ཊིབ་ཞིག་བྲོས་ཡིན། ཡ་ཡ། ལགས་སོ། བོད་རྒྱལ་ལོ། ཡ་ད་ད་ནང་རོ་ཡལ་ཨེན་ཕིལ་ཤོ་རུམ་ཡོང་རོ། ད་འདི་གི་ད་ཨོག་སི་ཇན་སེན་སར་ལབ་ར། འདི་ཁ་སང་གི་གཅིག་འདུག་གཉིས་ཆ་བརྗེ་པོ་རྒྱག་རྒྱབ་ལོགས་བྱོས། ད་ཁོ་གཅིག་འདུག་ར་གཅིག་མི་འདུག་ད་ཉི་མ་གཉིས་གསུམ་ལ་སླེབས་ཀྱི་རེད་ཟེར་ར། ད་ལྟ་འོ་རོ། ཤོ་རུམ་དེ་འདྲའི་ཡོད་གོར་གུ་འདུག་ད། ད་ལྟ་འདི་ག་བེག་རེ་སི་ཡོད་དེ་རྒྱབ་ལོགས་ཉལ་ས་ཅིག་འདི་ཡོད་ང་གར་གོ་བསམ་སོ། ད་ད་ལྟ་ད་འདི་གའི་གོ་ར་ཞིག་དུས་ཚོད་ཡོད། ཡ་ཡ། ད་ད་འདི་ནི་མ་གཙང་པོ་གིན་འདི་སྟོན་ར། ཀུ་ལུ་ཡུ་ལུ་གུ་གི་གཙང་པོ་གིན། ཡ་ལགས་སོ། ད་ད་ཀུ་ལུ་ཡུ་ལུ་གུ་གི་གཞིས་ཆགས་ཀྱི་གཙང་པོ་གིན་ད་ནི་རྒྱ་གར་གཞུང་གི་ལས་ཀ་དེ་འགྲོ་བཞིན་འགྲོ་དང་འགྲོ་བཞིན་པར་འདུག་རོ། ད་མཐོང་གི་འདུག་ཁ་སང་ཆུ་གི་ཚང་མ་འདི་ཆུ་འོར་ཚུར་སླེབས་འདུག་ད་གང་འདུག་སྟེ་བ་འདི་ན་ཁོང་ཚོ་གི་ད་རྒྱ་ངན་རྒྱ་ངན་མ་ཡོང་གི་འདུག་ར། ཚུར་ནས་ཏིས། གང་ཨ་འདྲས་འདུག་རེ་ཞིག་ལས་ཀ་དེ་འདྲ་ཡོད། ད་ངའི་ལས་ཀ་ནི་འགྲུབ་མ་སོང་། ད་ལྟ་རོ་ཡལ་ཨེན་ཕིལ་ཤོ་རུམ་འགྲོ་བ་ཕ་གི་ལ། དེ་འགྲུབ་མ་སོང་། ཁ་ཅིག་ལ་ན་མི་འདྲ། ཅ་ལག་དེ་སླེབས་མི་འདུག་ར། དཔེ་ལྕགས་སྲིན་པོ་དེ་དེ་འདྲ་བྱེད་ར། གོ་ཨེ་དེ་གི་ཏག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 ་མ་རེད་ར། དཔེ་ལྕགས་སྲིན་པོ། ཡ་ཡ། ནས་ང་མི་འདུག་ད་ལས་ཆུ་ཆུན་པོ་ཆགས་འདུག་ད་ད་ད་ཕྱི་ཟླ་8པའི་གི་ཏ་རིག་ག་ཚོད་ཅིག་རེད་ན་ཆུ་ཞིག་ནང་ཚོ་སླེབས་ཡོད། ད་བྱེད་རོགས། ཡིན་ད་ཁོ་ཚོ་གང་ནས་མ་མགྱོགས་པོ་བཟོས་འདུག་རོགས། གང་ནས་མ་དེ་སྟོན་གི་རེད་ཞུ། ཡ་ལགས་སོ། ད་དེ་ད་གང་ནས་མ་བལྟས་འོས་ན། བར་ག་ཙམ་མ་སླེབས་འདུག་སླེབས་ཡོད། ད་ཕ་གི་དེ་བེད་མ་ལྡིམ་གི་རུ་སུ་དུས་འདི་ཡོད། ཡ། ད་གང་ས་དེ་བ་ལ་རེམ་མང་པོ་བཟོས་ཡོད་དེ་ཚང་མ་དེ་ཆུས་ཁྱེར་ཟེར་ཤག་ཆུ་ཆེན་པོ་ཆེན། ཆེན་པོ་ད། ཡ་ཡ་ད། ལ་དྭགས་འགྲོ་རེད། ལ་དྭགས། ལ་དྭགས་ཀི་ལོ་མི་ཊར་466། འདི་གི་དེ་ཡར་སོར་དེ་ཕར་འགྲོ། ཝའོ། རེད། བའི་ཀར། ཨ་ཧ། Bikers. Yeah, from BMW, KTM. འདི་ནི་མ་ན་ལི་ཀི་ལོ་མི་ཊར་40། ཀེ་ལང་110། ལས་འགྲོ་ཤོག་ཟེར་དེ་ཡང་ལས་ལ་ཡང་།